ལོ། ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། རྒྱུན་རིང་པོ་ཅིག་ཁྱེད་རྣམ་པ་ཚོ་ལ་ཞལ་མཇལ་ཐུབ་མ་སོང་། ཨ་ནི་རྦད་དེ་བྲེལ་རྒྱབ་བྱས། རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་ལྟ་ངས་ཁྱེད་རྣམ་པ་ཚོ་ལ་ཁ་ལག་ཁ་ཤས་ཅིག་བཟོ་སྟངས་ཅིག་སྤྱན་འབུལ་ཞུ་དགོས་བསམ་སོང་། ང་ཁ་ལག་དེ་བལྟས་བྱས་བཟོ་གི་ཡོད་པ་དཔེ་ཡག་པོ་འདུག་ལོ་མོག་མོག་རེད། ཨ་ནི་ཚལ་འབྲས། ཨ་ནི་བག་ལེབ། འོ་དེ་ཚོ་དཔེ་ཡག་པོ་བཟོ་གི་འདུག་འདི་གཅིག་གཟིགས་ན་ཡག་པོ། དེ་ལ་ཡང་ལ་མིན་ད། སོ་སོ་ནང་ལ་བཟོས་ན་ད་ལས་སླ་པོ་བྱས་བྲོ་བ་ཡག་པོ་ཞིག་ཅིག་འདུག་ལ། ང་ཚོ་སྔོན་ལ་གྲོ་ཞིབ་རྫི་དགོས་ར། དེ་ནང་ལྕང་མ་ཕོ་འདི་ཤོག་ཆག་ཕྱེད་ཀ་ཞིག་བརྒྱབ་ན་ཨ་ནི་དེ་སོ་ཌ་ཁ་གཉིས་ཤིག་བླུགས་ན་གྲོ་ཞིབ་འཇམ་གཅིག་ཡོད་ད། ཨ་ནི་ནས་དེ་ཆུ་དྲོ་འཇམ་གཅིག་ག་རྫི་དགོས་ད་ལ། རྫི་ས་དེ་ཡོད་ཙང་ད། སྤྱིར་བཏང་གྲོ་ཞིབ་ལ་ལག་པ་ཚོ་འཆང་དགོས་ཁེལ་མི་འདུག་སྐར་མ་10་དེ་ཁོ་རང་ཧྲིལ་ཧྲིལ་བྱས་ཤག་དེ་ནང་ཁར་ཐུག་སྐར་མ་10་གི་རྫི་ན་དག་རེད། ཁ་ཆུ་ཞིག་བརྒྱབ་བྱས། སྐར་མ་10་ཞུ་བ་དེ་གྲོ་ཞིབ་རྫི་ཡག་པོ་བྱས་ཐལ་ཏེ་འདུག་ག་མར་ཞིག་བཏོན་བྱས། ལག་པས་ཚུར་རུག་རུག་ཞིག་བཟོས་ན། ཚར་སོང་ན་དེ་ང་ཚོ་དེའི་ནང་ལོགས་ཕར་རང་འཇགས་བཞག་བྱས་བསྙལ་ཞུ་ད་དག་རེད། ཆུ་ཚོད་ཕྱེད་ཀ་ཞིག་བསྙལ་ན་ཏག་ཏག་བྱེད་ཀྱི་ལ། དེ་ནང་ཚོ་ཆུ་ཚོད་ཕྱེད་ཀ་ཞུ་བ་ནི་ཁ་ཕྱེ་ན་ད་དེ་ཡག་པོ་ཞིག་ལངས་ཏེ་བཞག་དེ་གྲོ་ཞིབ་འདུག་ག་འདི་མར་བཏོན་ན། བཏོན་བྱས་ནི་བཟོ་ལྟ་ལོ་མོག་མོག་བཟོ་ལྟ་སྔོན་ལ་ཡ་རིལ་རིལ་ཡག་པོ་ཞིག་བཟོ་དགོས་ད་ལ། ཟུར་དེ་གང་ག་ལོ་ད་བ་ཅེས་མེ་འཇོག་བྱས་གང་ག་རིལ་རིལ་ཡག་པོ་ཞིག་བཟོ། ངས་བརྙན་ཐུང་ནང་བཞིན་བྱས་བྱས་ནི་འོ་དུ་བཟོས་ན་ད་དག་རེད། ཟུར་དེ་གང་ག་ལོ་ཡ་རིལ་རིལ་མ་བཟོ་ར་ད་དུས་བཟོ་དུས་ཙམ་པ་ལོ་མོག་མོག་ཁ་དེ་རལ་འགྲོ་ད་ལ། འདི་བྱས་རིལ་རིལ་ཡག་པོ་བཟོས་ཚར་སོང་ན་དེ་ང་ཚོ་ནང་ལོགས་དེ་སྲབ་པོ་བྱས་ཁ་དེ་རྒྱ་མཐུག་བྱས་དེ་བཟོས་ན་ད་མང་ཆེ་ང་ཚོ་བཟོ་ཤིང་འདྲ་བ་ལ། གྲོ་ཞིབ་དེ་མཁྲེགས་པོ་ཞེ་དྲག་མེད་པ་བྱས་སླ་པོ་ཞེ་དྲག་མེད་འཇོག་ཞིག་བརྩིས་དང་ཏག་ཏག་བྱེད་ཀྱི་ལ། དེ་ནས་ང་ཚོ་བ་ལང་ནང་སྣུམ་དེ་ཡར་བླུགས་ན། ཨ་ནི་ང་ཚོ་ལོ་མོག་མོག་ཡང་བཟོ་ལྟ་བཟོ་འཇོག་ཞིག་བརྒྱབ་བྱས་དེ་ཡར་རེ་རེ་བྱས་བྱས་བླུགས་ན་དེ་དུས་ཙམ་པ་མེ་ཆུང་ཆུང་ཞིག་མི་ཞིག་བཏང་དགོས་མ་རེད་ད་ལ། མེ་ཆེ་དྲགས་ན་ཡང་མདུན་དེ་གའི་ཚིག་རྒྱབ་དེ་གའི་མ་ཚོས་ཅིག་རེད། ཨ་ནི་ང་ཚོ་གང་ག་མཉམ་དུ་བཞག་ཚར་སོང་ནས་དེ་ཁ་ཆུ་ཞིག་བརྒྱབ་བྱས་མེ་འབྲིང་ཞིག་བཏང་ན་ཨ་ནི་ང་ཚོ་ཇ་དང་ཏིག་ཙམ་ཁར་ཅིག་ནང་ལ་ཚྭ་མང་ཙམ་བརྒྱབ་ད། ཞིམ་པོ་ཡོད་པའི་བཟོ་འདུག་ལ། དེ་ནས་དེ་འོ་དེ་གའི་གང་ག་ཡག་པོ་ཞིག་འཕྲོག་སོང་ན། ཟུར་དེ་གའི་མ་འཕྲོག་པའི་སེམས་ཁྲལ་འདུག་ན་འདུག་སེ་ཚལ་ལང་ཕར་འཐེན་ཚུར་འཐེན་བྱས་བྱས་གང་ག་ལོ་ཆ་སྙོམས་པོ་ཞིག་དཀྲོགས་ན། དེ་ནས་ང་ཚོ་ཁ་ཆུ་ཕྱེད་ཀ་བརྒྱབ་བྱས་དེ་ཇ་དང་དེ་ཡར་བླུགས་ན་དེ་བཞིན་གདོང་ནང་ཐུར་ཁུར་ད། དེ་ནས་ང་ཚོ་དེ་མེ་ཆེ་ཤོས་དེ་སྒང་ལ་བསྐྱལ། མེ་ཆེ་ཤོས་སྒང་དེ་བསྐྱལ་བྱས་དེ་སྐར་མ་10་གཡས་གཡོན་ཞིག་འདུག་དེ་བཞག་ད། དེ་ནས་ནང་ལོགས་ཀྱི་ཆུ་དེ་གའི་སྐམ་བསྡད་པ་རེད། ཚག་ཚག་ཚག་ཞིག་རེད། དེ་དུས་ཙམ་པ་དེ་ང་ཚོ་ལོ་མོག་མོག་ལས་བྲིས་བསྡད་པ་རེད། ང་ཚོ་གང་ག་ལོ་མར་བཏོན་ན། ང་ཚོ་ཕིང་ཐང་མཉམ་དུ་ཡིན་ན་འདྲ། ང་ཚོ་ཆུ་རུལ་མཉམ་དུ་ཡིན་ན་འདྲ། གང་ལྟར་བཟོས་ན་ལས་ཞིམ་པོ་ཅིག་ཆགས་བཞག་ལ། འབེལ་པོ་བྱས། ངས་དེ་རིང་ཆུ་རུལ་ཞིག་མཉམ་དུ་དེ་བྱས་མིན་པ་ལ། ཁྱེད་རང་ཚོ་ཆུ་རུལ་དེ་སྔོན་ལ་ངས་ངོ་སྤྲོད་བྱས་བཞག་ཡོད་བཟོ་སྟངས། ཨ་ནི་ནས་ད་མདོ་རྙེད་མི་འདུག་ན་ནི་འོག་ལ་ཡ་ཕིང་ལུང་ཆུ་ལ་སོགས་ན་ད་དེ་ངས་ཡང་ཆུ་རུལ་བཟོ་སྟངས་ཤིག་མཉམ་སྤྱོད་བྱས་པ་ཨ་ལ། ད་དགུན་ཁ་གནམ་གཤིས་གྲང་མོ་རེད་བ། ང་ཚོ་དེ་འདྲ་བཟོས་བྱས་ནང་མི་ལ་དགའ་པོ་ཞེ་པོ་བྱེད་ཀྱི་ལ། སོ་སོ་ཡང་ལས་སླ་པོ་བྱས་ཕྱི་ལོགས་ལ་ཉོས་པ་ལས་ཞེ་དྲག་གི་ཞིམ་པོ་འདུག་ལ། དེ་རིང་གི་བརྙན་ཐུང་འདུག་སེ་ཚར་བྱས། ཐུགས་རྗེ་གནང་། ཁོང་ཚོ་ལུག་ཤ་ལ་ཀོ་ཞིག་ཡིན་ད་ལ། ཨ་ནི་ང་ཚོ་གནམ་གཤིས་གྲང་མོ་ཞེ་པོ་ཆགས་འདུག་བ་ད། ཡང་དེ་སུ་ཆོད་ན་ད་གཟུགས་པོ་དྲོ་སུབ་ཆགས་ཀྱི་འདུག་བ། ཡིན་ལ་ང་ཚོ་ལུག་ཤ་དེ་གཙང་མ་ཡག་པོ་ཞིག་བཀྲུ་ད་ལ། དེ་ནས་ཆེ་ཆུང་འདྲ་པོ་ཞིག་གཏུབ་ན་ཚར་སོང་ནས་ཅང་ཕན་བྱས། དེ་ནས་ང་ཚོ་སྟག་ཚོང་བྱས་འོ་དེ་གས་ཤིག་གྲ་སྒྲིག་བྱས། དེ་ནས་ང་ཚོ་ཆུ་གྲང་མོ་ཅིག་ནང་ལ་ལུག་ཤ་དེ་ཡ་ཆུ་བཙོ་ཞིག་བརྒྱབ། དེ་ནས་གང་གི་འབོ་དེ་གའི་གཙང་མ་ཡག་པོ་ཞིག་ཨེབ་དགོས་ད་ལ། ཨེབ་ཚར་སོང་ནས་སྐར་མ་3་ཙམ་ཞིག་ཡར་བཙོས་བྱས་བཞག་ཁྲག་དང་དེ་ཅི་མེད་པ་བཟོས་ན། ཚར་སོང་ནས་དེ་མར་བཏོན་བྱས་ང་ཚོ་ཆུ་ཚ་པོ་ཅིག་གིས་བཀྲུ་ཨ་ལ། ཆུ་གྲང་མོ་བཀྲུ་ན་ཡང་ཤ་མཁྲེགས་པོ་ཆགས་རེད། ཤ་དེ་མར་བཏོན་བྱས་གཙང་མ་ཡག་པོ་ཞིག་བཀྲུ། གང་ལ་ཡང་ཤ་སྙིགས་ཅི་མེད་འཇོག་བྱེད་ད། ང་ཚོ་ཐང་དེ་ཡག་པོ་ཞིག་ཆགས་རེད། དེ་ནས་མར་བཏོན་ཚར་སོང་ནས་ང་ཚོ་ཀའོ་ཡ་གོ་ནང་ཚུར་རང་འཇགས་བླུགས་ན། བླུགས་ཚར་སོང་ནས་དེ་ང་ཚོ་བཙོང་དང་ཅང་དང་དེ་གའི་ཨེ་མ་བྱས་འོ་དེ་གའི་བླུགས་ན། དེ་ནས་ང་ཚོ་ཆུ་ཚ་པོ་བླུགས་ད་འཇོག་བ་རེད། ཆུ་ཚ་པོ་ཞིག་བླུགས་ན། བླུགས་ཚར་སོང་ནས་ནི་ང་ཚོ་དེ་ནང་ལོགས་དེ་ཡ་ཚྭ་དང་ཝེ་ཅིང་ད་བྲོ་བ་ཏག་ཏག་བསྡད་པ་ཞིག་བླུགས་ན། ཉུང་མ་དྲགས་བྱས། དེ་ནས་ཁ་ཆུ་བརྒྱབ་བྱས་སྐར་མ་15་ཞིག་གཡར་ན། སྐར་མ་15་གཞུག་གུ་དེ་ཁ་ཕྱེ་ན། ངས་དེ་རིང་ལུག་ཤ་རྩིབ་དྲག་ཞིག་བཟོ་ཡག་གི་ལུག་ཤ་ཅིག་མཉམ་དུ་བཙོས་པ་ཡིན་པ། འོ་དེ་ངས་ལ་ཡར་བཏོན་ན། དེ་ནས་དེ་གའི་ནང་ལོགས་བཙོང་ཡོད་པ་ལ་བཙོང་དང་ཅང་དང་དེ་གའི་མར་བཏོན་ན། དེ་ཐང་དེ་གའི་གཙང་མ་ཡག་པོ་ཞིག་བཟོས། ནང་ལོགས་སྙིགས་དེ་འདྲ་མི་འདྲ་ཅི་མེད་འཇོག་ཞིག་བཟོས་ན་ཚར་སོང་ན་དེ། ང་རང་ཚོ་ལ་ཕུག་དེ་བླུགས་ན་ལ་ཕུག་དེ་སྲབ་པོ་ཞེ་དྲག་མ་གཏུབ་བྱས་ལྕགས་ཐུག་སུ་གཏུབ་ན། དེ་ནས་ཆ་སྙོམས་པོ་ཞིག་དཀྲུག་དཀྲུག་བཏང་ན་ཚར་སོང་ན་དེ་ང་ཚོ་ཁ་ཆུ་བརྒྱབ་བྱས་སྐར་མ་5་ཅིག་ཡར་ཅིག་བཞག་བྱ། སྐར་མ་5་གཞུག་གུ་དེ་ང་ཚོ་ཐང་དེ་བྲིས་བསྡད་པ་རེད། ཨ་ནི་ངས་ཧྲ་གོ་ནང་ལོགས་ཚུར་བཏོན་པས། དགུན་ཁ་ང་ཚོ་ཧྲ་གོ་དེ་བེད་སྤྱོད་མང་ཙམ་བཏང་ན་ཁ་ལག་དེ་གྲང་མོ་ཡང་མ་ཆགས་བྱས། དེ་ནས་ངས་བཏང་སྟེ་གའུ་ཞིག་ཁ་ཤས་ཤིག་བླུགས་པ་ཡིན། དེ་ཡར་ཁོལ་སོང་ན་དེ་འགྲིག་གི་རེད། ད་ང་ཚོ་ཐང་དེ་ཚར་ཡོད་རེད། སྨན་སྣ་ཡིན་ན་ཚྭ་དང་ཝེ་ཅིང་མི་གཞན་པའི་དགོས་མ་རེད། ཁྱེད་རང་ཚོ་ཏིག་གི་ཏིག་བྱས། ཚྭ་དེ་མང་ཉུང་ཏིག་གི་ཏིག་ཏིག་བྱས་སྣོན་པ་རྒྱག་གི་རྒྱག་གི་བྱས་ན་དག་རེད། ཨ་ནི་ང་ཚོ་དེ་རིང་གི་ཁ་ལག་ཚར་བ་བྱས། ང་ཚོ་གནམ་གཤིས་གྲང་ཡང་གང་དེ་ནང་མི་ལ་འདི་བཟོས་ན་ད་དགའ་པོ་ཞེ་པོ་བྱེད་ཀྱི་ལ། དེ་ལས་སྲིན་མའི་མ་འདུག་ད་ནི་སྲིན་མའི་ཅའོ་ཡན་བྱས་དེ་ནས་འོ་དེ་གས་ཡིན་ལ། འབྲས་མཉམ་དུ་མཆོད་ན་ད་ཚལ་སྣ་ཁ་མང་པོ་བཅད་དགོས་ཡ་མི་འདུག་ ཁྱེད་རང་ཚོ་ཡང་དུས་ཚོད་ཡོད་ན་བཟོས་གནང་དང་། ལས་སླ་པོ་བྱས། གཟུགས་པོ་ད་གང་ག་ཚ་སུ་བི་བསྡད་ཀྱི་འདུག་ག་ལ། ཨ་ནི་ཡང་རེ་བ་ཆུང་ཆུང་ཅིག་ལ། བརྙན་ཐུང་ལ་གཟིགས་ཀྱི་གཟིགས་ཀྱི་ཕན་ཐོགས་ཡོད་ན་དེ་ཙམ་དང་ཀོན་ཀྲུ་ཞིག་མ་ལེབ་ན་ཁོ་ཚོ་ཐུགས་རྗེ་གནང་། ཐུགས་རྗེ། དགོང་མོ་བདེ་ལེགས་ཁོ་ཚོ། དེ་རིང་ཐུག་པ་སྟབས་བདེ་ཞིག་ཡིན་ད་ལ། མཚམས་མཚམས་འདི་ཞིག་འཇུག་སྒོ་བྱས། བྲོ་བ་ཆེན་པོ་ཞིག་ཆགས་བཞག་ལ། ཚགས་ཤ་དེ་ག་གང་ག་རྡོག་རྡོག་གཏུབ་ན། དེ་ནས་ང་ཚོ་བཙོང་བྱས། དེ་ནས་ཧྲེང་ཅང་བྱས། དེ་ནས་ང་ཚོ་སྒོག་པོ་ཞིབ་ཞིབ་བྱས། འོ་དེ་གས་ཡིན་ལ། དེ་ནས་ང་ཚོ་ཁར་ཐུག་ཀ་ཡ་གོ་ནང་ལ་ཡ་སྣུམ་བླུགས། ཨ་ནི་ང་ཚོ་བཙོང་དང་ཅང་དང་སྒོག་པོ་དེ་གས་མཉམ་དུ་ཡར་བླུགས་ན། ད་དགུན་ཁ་ཆགས་སོང་ན་ནི་ཧྲེང་ཅང་ཏོག་ཙམ་མཆོད་ད་ཡག་པོ་བར་ད་ཁོ་ཚོ། དེ་ནས་ང་ཚོ་ཚོད་མ་ཞིམ་པོ་ཞིག་བརྔོས་ཚར་སོང་ན་ནི། དེ་ཤ་དེ་གས་ཡར་བླུགས་ན། བླུགས་ཚར་སོང་ན་ཆ་སྙོམས་པོ་ཞིག་བརྔོས། དེ་ནས་མཁྲེགས་པོ་ཞེ་དྲག་བརྔོས་དགོས་མ་རེད། དེ་ནས་ང་ཚོ་ཆུ་ཚ་པོ་བླུགས་ན། ཚ་པོ་བླུགས་ན་འཇོག་དགོས་འདུག་ག་ཨ་ནི་ཧུ་ལོ་བོ་སི་སི་ཅིག་བྱས། སྨན་སྣ་ཡིན་ན་ཚྭ་དང་ཅི་ཅིང་བྱས། དེ་ནས་ང་ཚོ་ལྗང་ཡུ་སླ་པོ་དེ་ནས་ཏོག་ཙམ་བླུགས་ན། བླུགས་ཚར་སོང་ན་ང་ཚོ་ཐུག་པ་ཕྱེ་རྩི་ཡོད་པ་ལ། འོ་དེ་ནས་ཏོག་ཙམ་ཐུང་རུ་བཏང་བྱས་བླུགས་ད་ཡག་ག་འདུག་ལ། དེ་ནས་དཀྲུག་དཀྲུག་ཡག་པོ་ཞིག་བཏང་ན། ཚར་སོང་ན་དེ་ང་ཚོ་ཁ་གཅོད་བརྒྱབ་བྱས། མེའོ་30་ཙམ་གཡར་ན་འགྲིག་གི་རེད་ཁོ་ཚོ། དུས་ཚོད་རིང་པོ་ཞེ་དྲག་གཡར་བ་མ་རེད། ཡང་ཐུག་པ་སྐམ་པོ་ཡིན་ན་ཨ་ནི་སྐར་མ་1་ཙམ་གཡར་རྒྱུ་ཁེལ་གི་ད་ལ། གཅིག་དང་ཕྱེད་ཀ། སྤྱི་བཏང་མེད་ཡིན་ན་གཅིག་དང་ཕྱེད་ཀ། ཨ་ནི་ང་ཚོ་ཧོང་ཀོང་ལེང་པ་ནང་ལོགས་ལ་ཧའོ་ཡོ་བྱས། ལྗང་ཡུ་སླ་པོ་དེ་ནས་བྱས། ཤང་ཡོ་བྱས། དེ་ནས་ཚྭ་ཏོག་ཙམ་བླུགས་ད་ཨ་ནི་ད་ག་རེད། ཆུ་ཏོག་ཙམ་བླུགས་ན། དེ་གས་བླུགས་ད་ཨ་ནི་ཞིམ་པོ་ཅིག་ཆགས་བསྡད་པ་རེད། ངས་ཡང་སྤུ་གུ་དེ་ཙང་སྲིན་མེད་བླུགས་མེད། དེ་ནས་ང་ཚོ་ཐུག་པ་དེ་ཚར་སོང་ན་ཨ་ནི་རྐུབ་སྟོད་དེ་བེ་ཚལ་བླུགས་བྱས་ཨ་ནི་སྐར་མ་1་ཞིག་ཡར་བསྐོལ་ད་ཨ་ནི་འགྲིག་པ་རེད་ཁོ་ཚོ། གནམ་གཤིས་གྲང་མོའི་སྒང་ལ་ཡང་ང་ཚོ་ཐུག་པ་ཚ་པོ་ཞིག་ཏོག་ཙམ་མཆོད་གནང་ད། ཡང་བྲོ་བ་ཡང་ཆེན་པོ་བྱས། བཟོ་སྟངས་ཡང་ལས་སླ་པོ་ཞེ་པོ་ཅིག་རེད་ལ། རྙོག་དྲ་ཚ་པོ་ཅི་ཡང་ཡོད་མ་རེད། དེ་རིང་གི་བརྙན་ཐུང་འདུག་ཚར་བྱས། ཨ་ནི་ཞལ་ཏ་ཞུ་ལ་དེ་ཙམ་དང་ཀོན་ཀྲུ་ཞིག་མ་ལེབ་ན་ཁོ་ཚོ་ཐུགས་རྗེ། དེ་རིང་ང་ཚོ་འདི་མཉམ་རྒྱུ་ཡིན་ད་ལ། སྣུམ་དང་དེ་ཅི་ནི་དང་དེ་ཅི་ཡང་ཡོད་མ་རེད། ང་ཚོ་གྲོ་ཞིབ་རྒྱ་མ་གཅིག་ནང་ལོགས་དེ། ཚྭ་ཁ་གཉིས་བྱས། དེ་ནས་སོ་ཊ་དེ་ནས་ཁ་གཉིས་བྱས། དེ་ནས་ང་ཚོ་ལྕང་མ་ཕུ་དེ་ནས་ཤོག་ཆག་གཅིག་ཞིག་བླུགས་ན། གཅིག་ཞིག་བླུགས་བྱས། དེ་ནས་ཆུ་དྲོ་འཇམ་གྱི་རྫི་བུ་ད་ལ། དེ་ག་ཡག་པོ་ཞིག་དཀྲུག་དཀྲུག་ཡག་པོ་ཞིག་བཏང་། དེ་ནས་ང་ཚོ་ཆུ་བླུག་གིན་བླུག་གིན་དཀྲུག་དཀྲུག་བཏང་གིན་བཏང་གིན་བྱས། ཆུ་གི་མང་ཉུང་དེ་གཏན་འཁེལ་ཞེ་པོ་ཡོད་མ་རེད། ཡིན་ནའི་ལས་གྲོ་ཞིབ་སླ་ལོས་དེ་ག་ཚོད་བྱས་པ་ད་ལ། གྲོ་ཞིབ་དེ་མཁྲེགས་དྲགས་ན་ཡང་འབེལ་པོ་ཞེ་དྲག་ཆགས་ཀྱི་མ་རེད། བག་ལེབ་ཏོག་ཙམ་མཁྲེགས་ཆགས་ཀྱི་རེད། དེ་ནས་ཆུ་ཚོད་ཕྱེད་ཀ་ཙམ་ཉལ་དང་དེ་ཡར་ཞེ་པོ་ཅིག་ལངས་འདུག་བ། ང་ཚོ་དེ་མ་འགོར་ནང་ལོགས་དེ་གྲོ་ཞིབ་ཅིག་སྐམ་པོ་ཞིག་གཏོར་ན། དེ་ནས་ང་ཚོ་ཨ་མདའ་སྒང་ལ་གྲོ་ཞིབ་སྐམ་པོ་ཞིག་བྱས། དེ་གི་དེ་གྲོ་ཞིབ་དེ་མར་བཏོན་བྱས། ཨ་ནི་བཟོ་ལྟ་ད་ག་ཙམ་སྒོར་སྒོར་ཞིག་བཟོས་ན་ད་ད་ག་རེད། ཞེ་པོ་ཅིག་རྫིག་པོ་མ་རེད། དེ་ནས་ང་ཚོ་དེ་མ་འགོར་ན་ཕར་བླུགས་ན། བླུགས་བྱས་གློག་མ་བཏང་བ་བྱས་ཆུ་ཚོད་ཕྱེད་ཀ་བཞག་ན་ད་ཨ་ནི་ཡར་ཏོག་ཙམ་སྦོག་སྦོག་ཆགས་བསྡད་པ་རེད། དེ་ནས་ང་ཚོ་གློག་དེ་བཏང་ན་འབྲས་བཙུགས་ས་དེ་སྒང་ལ་བཞག་ན། འབྲས་བཙུགས་ས་དེ་སྒང་ལ་བསྐྱལ་བྱས་ཨ་ནི་དུས་ཚོད་ཟིན་ཚར་སོང་ན་ཡང་ང་ཚོ་ཚུར་ཨ་ལོག་བརྒྱབ་ན། ཚུར་ཨ་ལོག་བརྒྱབ་བྱས་ཡང་འབྲས་བཙུགས་ས་དེ་སྒང་ལ་བསྐྱལ་བྱས་ཨ་ནི་འདི་བྱས། རྒྱག་གི་འདུག་ནས་འོག་ལ་གྲོ་ཞིབ་སྐམ་པོ་བླུགས་ཡ་ཅིག་མ་བརྗེད་པ་བྱས་ན། ཡང་ན་སྣུམ་ཏོག་ཙམ་བྱུགས་ནའི་འགྲིག་གི་རེད། ཡིན་ནའི་ངས་གྲོ་ཞིབ་སྐམ་པོ་མི་ཤེས་བླུགས་མེད། སོ་སོའི་རྒྱག་པ་བསམ་གྱི་སེམས་ཁྲལ་ཅིག་འདུག་ན་སྣུམ་ཏོག་ཙམ་བྱུགས་ན་ཡག་ག་རེད། སྣུམ་བྱུགས་དང་ནི་མ་འཇའ་ཡ་ཏོག་ཙམ་ཞེ་དྲག་གི་ཡག་ག་རེད། ངས་ཟུར་དེ་ནས་ཏོག་ཙམ་རྒྱག་བྱས་བཞག་བྱས་ན་ཟུར་དེ་ནས་བྱས་མ་བརྗེད་པ་བྱས་བྱུགས་ན་སྣུམ། དགོང་མོ་བདེ་ལེགས་ཁོང་ཚོ། དགོང་མོ་བདེ་ལེགས་ཁོང་ཚོ། དེ་རིང་ང་ཚོ་མཉམ་སྤྱོད་བྱས་ཏེ་བྲོ་བ་ཆེན་པོ། དེ་ནས་ཡང་ཚོ་བོད་ལ་མི་ཞིག་མེད་འཇོག་ཅིག་ཡག་པོ་ཞིག་མཉམ་སྤྱོད་བྱེད་ཀྱིན་ད་བཟོ་སྟངས་ཤིག་ང་རའི་ལས་དེ་རིང་ད་ག་ཚོད་ཏོག་ཙམ་བལྟས་པས་དེ་ཞིམ་ལོས་ཏོག་ཙམ་བལྟས་པས་དེ་ཞིམ་པོ་ཅིག་ཆགས་ཆགས། ང་ཚོ་གྲོགས་མོ་དེ་དགོང་དག་ཅིག་སྤངས་པ་ཡིན་པ། དེ་ནས་ཚྭ་ཏོག་ཙམ་བརྒྱབ་བྱས་ནས་ཀ་ཡ་གོ་ནང་ལོགས་དེ་སྐར་མ་15་ཙམ་ཞིག་ཡར་ཅིག་བཞག་ཤོག་ཨ། ཨ་ནི་ང་ཚོ་གྲོ་ཞིབ་དེ་ནང་ལོགས་ལས་གྲོ་ཞིབ་རྒྱ་མ་གཅིག་ནང་ལོགས་ལྕང་མ་ཕན་ཕྱེད་ཀ་དང་སོ་ཊ་ཁ་གཉིས་ཙམ་བླུགས་བྱས། དེ་ནས་ཆུ་དྲོ་འཇམ་གྱིས་བརྫིས་པ་དང་། ཆུ་གི་མང་ཉུང་ལྟ་གི་ལྟ་གི་བླུག་གི་བླུག་གི་བྱས། དེ་ནས་སྐར་མ་10་ཙམ་བརྫིས་བརྒྱབ་དང་། བརྫིས་ཡག་པོ་ཞེ་པོ་ཅིག་ཐེབས་བསྡད་བཞག་དེ་ནས་མར་བཏོན་བྱས་རིལ་རིལ་ཡག་པོ་བཟོས་ན། བཟོས་ཚར་སོང་ནས་ནི་ཡིག་ནང་ལོགས་དེ་ཡར་རང་འཇགས་བསྙལ་བྱས་བཞག་དགོས་རེད། འདི་བསྙལ་ས་ཡོད་རེད། འདི་ནང་ལོགས་དེ། དེ་སྐར་མ་30་ཙམ་བསྙལ་ན་འགྲིག་གི་རེད་ཁོ་ཚོ། འདི་ནས་ང་ཚོ་ཁྲིད་དེ་བཞག་བཞག་ཡིན་ཙི་བར་ང་ཚོ་གྲོ་མོ་དེ་ལས་ཚོས་བསྡད་པ་རེད། ཨ་ནི་ང་ཚོ་གྲོ་མོ་དེ་མར་བཏོན་ན། བཏོན་ཚར་སོང་ན་ནི་དེ་མར་དེ་བཞུར། དེ་ཙི་བར་ལས་མར་དེ་བཞུར་ན། མར་གི་མང་ཉུང་དེ་གྲོ་མོ་མང་ཉུང་ལ་གཟིགས་གཟིགས་ན། དེ་ཙི་བར་ང་ཚོ་གྲོ་མོ་དེ་མཇུག་རིལ་གྱི་མར་གང་ག་ལོ་ཞིབ་ཞིབ་ཡག་པོ་ཞིག་བཟོས། ཨ་ནི་མར་དེ་བླུག་གི་བླུག་གི་ན། ཨ་ནི་ཅི་ནི་འཇམ་འཇོག་དེ་པར་ཐེབས་མི་འདུག་ཅི་ནི་ཞིག་བླུགས་ན་ཨ། ཅི་ནི་མང་ཉུང་དེ་སོ་སོ་ལྟ་གི་བསྡད་ན། དེ་ནས་དེ་ཙི་བར་ང་ཚོ་གྲོ་ཞིབ་དེ་ལས་ཡག་པོ་ཞིག་ལངས་བསྡད་འདུག་ཨ། མར་བཏོན་བྱས་ནི་རིལ་རིལ་བཟོས་ན། རིལ་རིལ་བཟོས་བྱས་ནི་གྲོ་ཞིབ་ཅག་ཐུག་ཙམ་བྱས་ནི་དེ་ནང་ལོགས་དེ་ཐུག་ཙམ་བསྒྲིལ་བྱས་བཞག་བསྒྲིལ་བྱས་ནི་ང་ཚོ་ནམ་རྒྱུན་གྱི་པོ་ཏོ་བཟོ་སྟངས་ནང་བཞིན་བྱས་ནི་རིལ་རིལ་ཡག་པོ་བཟོས་ད་ད་ག་རེད། བཟོ་ཚུལ་དེ་ག་འདྲ་བཟོ་ཚུལ་རེད་ཁོང་ཚོ། དེ་ནས་ང་ཚོ་ཆུ་དེ་ཡར་ཁོལ་སོང་ནས་ནི་ཡར་སྐྲངས་བྱས། སྐར་མ་15་ཞིག་སྐྲངས་ན་ད་ག་རེད། སྐྲངས་ཚར་སོང་ན་དེ་མེ་བཀག་བྱས་སྐར་མ་5་བཞག་ཤོག་ཨ། དེ་ནས་སྐར་མ་5འི་གཞུག་གུ་དེ་ཁ་ཕྱེ། ཡག་པོ་ཞིག་ཆགས་བསྡད་པ་རེད། ཡང་མཚམས་མཚམས་དུས་ཚོད་ཡིན་འདི་བཟོས་ན་ད་ཆུ་ཚ་བོ་བྱས་ཞིམ་པོ་ཞིག་ཆགས་བསྡད་འདུག་ཁོང་ཚོ། ང་ཚོ་ཡང་དུ་དེ་བཟོ་མྱོང་ཡོད་ཀྱི་མ་རེད། ནང་ལ་འདི་བཟོས་ན་ད་བྲོ་བ་ཡག་ལ་བྱེད་ཉན་མི་འདུག་ ཨ་ནི་རྒན་གོག་དང་ནི་དགའ་པོ་ཞིག་བྱས་པ་ལ་བདེ་པོ་བྱས། ད་རིག་གི་བརྙན་ཐུང་དུ་ཚར་བྱས་ཐུགས་རྗེ་གནང་། ང་ཚོ་གྲོ་ཞིབ་ནང་ལ་ཚྭ་ཏིག་ཙམ་བླུགས་ན། ཨ་ནི་ང་ཚོ་ཁྱོག་ཁུག་གིས་བརྫིས་ན། ཁྱོག་ཁུག་འཁོར་ལོ་མེད་པ་བྱས་ཏིག་ཙམ་གྲང་རུ་བཏང་བྱས་དེ་ནས་བརྫིས་ན། ཨ་ནི་ནས་གྲོ་ཞིབ་དེ་སླ་བརྫི་དགོས་ད་ལ། དེ་ནང་ལོགས་ལ་ཕྱེ་མ་དང་དེ་བཅས་བླུགས་མ་རེད། སྣུམ་ཞིག་གཏོར་བྱས་དེ་ནས་ང་ཚོ་སྐར་མ་20ཅིག་བསྙལ་བྱས་ཞོག་ཞུ་ད། དེ་ནང་ལོགས་ལ་སྤར་མེད་བཅས་བྱེད་དགོས་མ་རེད་ད་ལ། ཚྭ་བླུགས། དེ་ནས་ཁྱོག་ཁུག་བརྫིས་ན་ད་ག་ད། ཨ་ནི་ང་ཚོ་ཤ་དེ་ནང་ལ་བྱུག་པ་དེ་གང་ག་བཏོན་བྱས། དེ་ནས་ང་ཚོ་ཤ་བཏགས་ས་དེ་ནང་ལ་བཏགས་ན། ཚི་ལུ་ཏོག་ཙམ་ཡོད་འཇོག་ཞེ་དྲག་ཞིམ་པོ་རེད་ཁོ་ཚོ། དེ་གའི་གང་ག་ལོ་མཉམ་དུ་བཏགས་ཚར་སོང་ན། དེ་ནས་སྨན་སྣ་ཡང་ལས་སླ་པོ་རེད། དེ་ཆ་ང་ཚོ་ཀུང་ཐིག་རོ་བིང་ཟེར་བྱས་ཅིག་བཟོ་གི་མི་འདུག་ག་ལ། འོ་དེ་དག་གཅིག་པ་རེད་ཁོ་ཚོ་དེ་བཟོ་སྟངས། ང་ཚོ་ཕ་ཡུལ་ལ་ཤ་བག་ལེབ་འདི་བཟོ་གི་རེད། ང་ཚོ་བཙོང་བྱས། བཏགས་སོང་བཞག་སོང་ཆེ་ཡོད་མ་རེད། དེ་ནས་ཚྭ་དང་ཨེ་མ་བླུགས་ན་ད་ག་རེད་ད་ཁོ་ཚོ་སྨན་སྣ། གཞན་པའི་བླུགས་མ་རེད། ཡང་ཁྱེད་རང་ཚོ་གཞན་པའི་བླུགས་མཁན་ཡིན་ན་ཝེ་ཅིང་ཏོག་ཙམ་བླུགས་ནས་ད་ག་རེད། དེ་ནས་ཆུ་ཏིག་ཙམ་ཞིག་བླུགས། དེ་ཆུ་མང་པོ་མ་བླུགས། ཆུ་ཏིག་ཙམ་ཞིག་བླུགས་ཡོད་མ་རེད། དེ་དུས་ང་ཚོ་སྣུམ་ནང་སྐྲག་ཡོད་ཙང་སྣུམ་ཞེ་པོ་ཅིག་འཐོར་གི་རེད་ད་ལ། སྐམ་སིག་སིག་བྱས་ན་དེ་འགྲིག་གི་རེད། དེ་ང་ཚོ་ཁྲིད་དེ་གྲ་སྒྲིག་བྱས་བཞག་བཞག་དེ་ང་ཚོ་གྲོ་ཞིབ་དེ་མར་འཛིན་སྐྱོང་ཞིག་བརྒྱབ་བྱས་ནི། ཆེ་ཆུང་འདྲ་པོ་བྱས་བྱས་གང་ག་ལོ་འདུག་སེ་རིལ་རིལ་བཟོས་ན། དེ་ནས་ང་ཚོ་བཟོ་སྟངས་ལ་དེ་པའོ་ཙི་བཟོ་སྟངས་དང་གཅིག་པ་རེད། ལེབ་ལེབ་བཟོས། ང་ཚོ་མང་པོ་ཅིག་གིས་གྲོ་ཞིབ་བསྙལ་བྱས་ཤ་བག་ལེབ་བཟོ་ཤེས་མི་འདུག་ཟེར་གི་འདུག་ཨ་ནི་ཡང་མ་བསྙལ་བྱས་འདེས་བྱས་བྱས་བཟོས་ན་ལས་ཞིམ་པོ་ཅིག་ཆགས་ཀྱི་རེད་ད་ལ། ང་ཚོ་གྲོ་ཞིབ་དེ་ཆེ་ཆུང་འདྲ་པོ་འདྲ་པོ་བཟོ་དགོས་རེད། བཟོས་ཚར་སོང་ན་ཨ་ནི་ང་ཚོ་ཤ་དེ་གཅིག་སྒང་ལ་འདུག་སེ་མར་བླུགས་བྱས་མར་གང་ག་མནན་བྱས་ཆ་སྙོམས་པོ་བཟོས་ཚར་སོང་ན་འདི་སྒང་ལ་གྲོ་ཞིབ་གཅིག་གིས་བཀབ་ཚར་སོང་ན་དེ་ཟུར་དེ་གང་ག་ལོ་བརྙན་ཐུང་ནང་བཞིན་ཞིག་བྱས་ནི་ཚུར་ཁ་བསྡུས་འདུག་སེ། དེ་ནས་ང་ཚོ་ལག་པས་མར་ནེམ་སེ་ནེམ་སེ་བྱེད་ད་ད་ག་རེད། མཇུག་རིལ་གྱི་མར་ལེབ་ལེབ་དང་དེ་བཟོ་གི་མ་རེད། ད་དུང་ཏིག་ཙམ་མཐུག་འདུག་ཨ་བསམ་ན་ནི་ལག་པས་མར་ནེམ་སེ་ནེམ་སེ་བྱས་ན་ད་ག་རེད་ཁོ་ཚོ། འགྲིག་པ་རེད། ཨ་ནི་ང་ཚོ་དེའི་སྐྲག་དུས་ཙམ་པ་ཡང་ང་ཚོ་ཤ་བག་ལེབ་སྤར་མེད་ཡོད་འཇོག་ཤ་བག་ལེབ་འདི་ནང་བཞིན་གྱི་སྣུམ་ཚ་པོ་དེ་ག་ཚོད་བྱེད་ཡ་ཡོད་མ་རེད། སྣུམ་གྲང་སེ་བྱས་འདི་ནས་ག་ལེ་ག་ལེ་འདུག་སེ་སྐྲག་དགོས་རེད། ཨ་ལོ་ཐེམ་ཕར་གཅིག་ཚུར་གཅིག་ཨ་ལོ་ཐེམ་དྲུག་ཙམ་བརྒྱབ་ན་ཏག་ཏག་བྱེད་ཀྱི་ལ། གཞུག་གུ་རྐུབ་དུས་དེ་སེ་ཚུབ་དེ་ག་ཚོད་ཆགས་སོང་ན་འགྲིག་གི་རེད། ང་ཚོ་དམར་མོ་རྒྱག་འདི་ཆགས་མ་རེད། དེ་འདྲའི་བཟོས་འཇོག་གི་ཤ་བག་ལེབ་དེ་ནང་ལོགས་ཀྱི་ཤ་དེ་ཆ་སྙོམས་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ང་ཚོ་པགས་པ་དེ་མཁྲེགས་པོ་བྱས་ཆགས་མ་རེད། དྲང་པོ་ཆགས་ན་ལས་འབེལ་པོ་བྱས་ཡག་པོ་ཅིག་བསྡད་ཀྱི་རེད། ཨ་ནི་ཡང་ང་རང་ཚོ་མཚམས་མཚམས་ལ་ཡང་དུས་ཚོད་ཡོད་ན་འདི་བཟོས་གནང་དང་ཤ་བག་ལེབ། དངོས་གནས་ཞིམ་པོ་ཅིག་ཆགས་ཀྱི་རེད། ང་ཚོ་དེ་ཆ་ཀུང་ཐེང་རོ་བིང་ཟེར་བྱས་ཞེ་པོ་ཅིག་སྐད་གྲགས་ཅིག་མི་འདུག་ལ། ད་ཁོ་ཚོ་གཙོ་བོ་དེ་ག་རེ་ཟེར་ནང་ལོགས་ཤ་མང་པོ་ཡིན་ཙང་བྱས་པ་རེད། ང་རང་ཚོ་ལ་སོ་སོའི་ནང་ལ་ཡང་འདི་ཟེར་དེ་བཟོ་ཐུབ་ཀྱི་རེད། དེ་ཤ་ཆ་སྙོམས་པོ་ཞེ་པོ་ཅིག་འདུག་བ། ངས་དེ་རིང་སི་པན་དམར་མདོག་ཞིམ་མོ་ཅིག་ཟས་པས་ནི་ཞིམ་པོ་ཅིག་ཆགས་ཤག་ཁོ་ཚོ། བཟོས་གནང་དང་ལས་སླ་པོ་ཞེ་པོ་ཅིག་མི་འདུག་ག་ནམ་རྒྱུན་ང་ཚོ་སྤར་མེད་བྱེད་ཤེས་མེད་ཟེར་མཁན་དེ་གས། ད་དེ་ཆ་གྲང་གྲང་ཡིན་ཙང་ཁ་ལག་དེ་འདྲས་རྐྱང་རྐྱང་བཟོས་པ་ཤོར་འགྲོ་འདུག་བ། དོ་དགོང་ང་ཚོ་མཉམ་སྤྱོད་བྱས་ཏེ། ལོ་བུ་དོན་གྲུབ་ཡིན་ད་ལ། ང་ཚོ་བོད་པ་དང་བོད་ལྭ་གས་བཟོས་འཇོག་དེ་ནས་ཞོར་ལ་ང་ཚོ་ཟུར་ལག་ཚོ་ཉོ་མཁན་ཆོག་ཏུ་ཡོད་པ་ལ་ཁོ་རང་ཚོ་ལ་ཡ། དེ་ཟུར་ལག་ཚོ་ལག་པ་འཇོག་སོང་ན་ཡང་ནང་ལོགས་ལ་སྨན་སྣ་པའི་ག་རེ་ག་རེ་བླུགས་འདུག་འོ་དེ་ལས་མཉམ་སྤྱོད་བྱེད་ཀྱིན་ད་ལ། ཟུར་ལག་ཚོ་ཡང་དགོས་ཡོད་ན་ཁོ་རང་ཚོ་བརྙན་ཐུང་མདུན་དེ་ངས་ཅིག་སྒུག་བཞག་ཡོད། དེ་ཡི་གེ་བིང་ལུང་ཆུ་དེ་ནི་ངས་སྐད་འཕྲིན་ཨང་གྲངས་བཞག་བཞག་ཡོད་ད་ལ། དེ་ཡ་འབྲེལ་བ་བྱེད་ཤོག་ཨ་ལ། ད་ལྟ་ཏག་ཏག་ང་ཚོ་ཟླ་བ་11པའི་བྱེད་སྒོ། ཕྱི་ཟླ་གཉིས་ལས་55ཆ་སྒུག་ཡོང་གི་ཡོད་པ། དེ་རིང་ངའི་ལོ་ཕུག་འདི་སྟོབས་ཡག་ཏིག་ཙམ་ཐུག་དྲགས་ཤག་ཁོ་ཚོ། དེ་ལས་སྐྲབ་ཙམ་གཏུབ་ན་ཡག་འདུག་དེ་རིང་ངས་དེ་རིང་ཀའོ་ཡ་གོ་བེད་སྤྱོད་བཏང་ཉན་མེད། འདིར་སྒུག་བསམ་བྱུང་ང་དུས་ཚོད་རིང་པོ་ཞིག་བལྟས་བྱས་ན་ཞིམ་པ་ཟ་བོད་པ་དེ། བྱས་ཙང་ངས་ཨ་ལས་ཕག་ཤ་དེ་བོ་གཙང་མ་ཡག་པོ་ཞིག་ཨེབ་ཚར་སོང་ནས་ལས་སྐར་མ་30ཡར་བསྐོལ་བྱས་བཞག་བཞག་ནང་ལོགས་ཁྲག་ཅེས་མེད་པ་བཟོས་ཚར་སོང་ནས་དེ་ང་ཚོ་ཧྲ་གོ་ནང་ཚུར་བཏོན་ན། བཏོན་བྱས་འདི་ནས་ཅང་དང་ཨ་ནི་ཚྭ་དེ་སུ་བླུགས་བྱས། ཆུ་ཚོད་1ཙམ་ཅིག་མེ་ཆུང་ཞིག་བཏང་བྱས་ནི་ཧྲ་གོ་ནང་ཡང་བསྐོལ་བ་ཡིན་ད་ལ། བོད་པ་དེ་བསྐོལ་ན་ཞིམ་པོ་འདུག་ག་ཡང་ཀའོ་ཡ་གོ་ནང་གཡར་ན་ཡང་སྐར་མ་20ཙམ་གཡར་ན་འགྲིག་གི་རེད་ཁོ་ཚོ། དེ་ནས་ང་ཚོ་བོད་ལེབ་དེ་ཡར་བླུགས་ན་བླུགས་ཚར་སོང་ན་ནི། དཀྲུག་དཀྲུག་ཡག་པོ་ཞིག་བཏང་ཡང་ཆུ་ཚོད་ཕྱེད་ཀ་ཞིག་བཞག་ཆུ་ཚོད་ཕྱེད་ཀའི་གཞུག་ང་ཚོ་ལ་ཕུག་དེ་ཚོས་པའི་གཞུག་དེ་འགྲིག་གི་རེད་ཁོ་ཚོ། ད་ག་ཚོད་བྱེད་དུས་ཙམ་པ་དེ་འགྲིག་གི་རེད། ད་སྨན་སྣ་འདྲ་མི་འདྲ་མང་པོ་ཞིག་ར་བླུགས་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ད་ལྟ་སི་པན་དང་དེ་མོ་ཉེ་རེད་བ། ཡང་མ་འདུག་མོ་ནས་འགྲིག་རེད། དེ་ནས་ཟུར་ལག་ཙི་དེ་མོ་ཉེ་ཡིན་ན། ཟུར་ལག་ཙི་དེ་ལག་པ་འཇོག་སོང་ན་ཡིན་གཅིག་མིན་གཅིག་དཀྲུག་དཀྲུག་ཡག་པོ་ཞིག་བཏང་ན་ཨ། ཚྭ་དང་ཝེ་ཅིང་འོ་དེ་ཡོད་རེད། ཡང་དེ་ནས་ཁོ་ན་ཚོ་ག་ཝེ་ཀྲུང་ཚ་པོ་ཞིག་ཡོད་ན་ཡང་དེ་ན་ཚྭ་དང་ཝེ་ཅིང་བསྣན་པའི་རྒྱབ་ཐག་རེ་ཁར་ཐུག་ཤེལ་དམ་ནང་ལ། དེ་ནས་ང་ཚོ་སྒོག་པ་དང་བཙོང་དང་ཤང་ཚལ་དང་དེ་ནས་ཚུ་ཏིག་ཙི་བྱས་དེ་ནས། ལྗང་ཡུ་སླ་པོ་ཞིག་མེད་པས་ལ་འོ་དེ་བླུགས་ན་བླུགས་ཚར་སོང་ང་ཚོ་ཇའོ་ཙི་ལ་མོ་ཉེ་ཡིན་དེ་ནང་ལོགས་ཤང་ཡུ་ཏིག་ཙི་བླུགས་ཨ་ལ། ཇའོ་ཙི་མོ་ཉེ་མེད་པའི་ཞུ་ཨ་ནི་ནམ་རྒྱུན་ང་ཚོ་ད་ཤ་ཡོད་འཇོག་ཡིན་ནའི་འདྲ་ད་ག་ཟི་སུ་ཚལ་སུ་རེ་འདི་བཏོན་བྱས་ཡང་དེ་འདྲས་མོ་ནས་ལས་ཞིམ་པོ་ཇའོ་ཆེ་བར་ད་གོ།